ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་22་དང་། ཕྱི་ལོ་2026་ལོའི་ཟླ་བ་8་པའི་ཚེས་5་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདི་བསྟན་འཛིན་དབྱངས་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་ལས་རིམ་འདིའི་ནང་། དཔལ་ལྡན་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་གིས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་ཤེས་རབ་དགའ་ཚལ་སློབ་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་དང་། མངའ་རིས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཐོག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དང་སྤྱི་འཐུས་རྒྱུན་ལས་མགོན་པོ་དོན་གྲུབ་ལགས་རྣམ་གཉིས་ཆེད་ཕེབས་གནང་བའི་སྐོར། ཉི་ཧོང་དང་ཨོ་སི་ཀྲི་ཡ་བོད་མི་རྣམས་ནས་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་ཟླ་བ་གཅིག་འཁོར་བའི་ཉིན་མོ་རྗེས་དྲན་དང་འབྲེལ་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་སྐོར། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་བ་རི་ཟླ་བ་ཚེ་རིང་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར། ཉི་ཧོང་སྐུ་ཚབ་དོན་ཁང་ནས་ཟླ་བ་གསུམ་རིང་གི་བོད་ཀྱི་སྐད་ཡིག་འཛིན་གྲྭ་འགོ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་གིས་ཁ་སང་ཕྱི་ཚེས་4་རེས་གཟའ་མིག་དམར་ཉིན། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ཡིག་ཚང་དང་། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ། ཤེས་རབ་དགའ་ཚལ་སློབ་གླིང་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ཤེས་རིག་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་ནས་སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་། ཤེས་རབ་དགའ་ཚལ་སློབ་གླིང་གི་འཛིན་ཁང་དང་སྡེ་ཚན་ཁག་ལ་གཟིགས་སྐོར་འཚམས་གཟིགས་དང་འབྲེལ། དགེ་ལས་སློབ་མ་ཡོངས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་གིས། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་གཙོ་བོ་ནི། སྲོལ་རྒྱུན་དང་དེང་དུས་ཀྱི་ཤེས་ཡོན་གཉིས་ལྡན་གྱི་ཐོག་ནས་རང་དོན་ཁོ་ན་མ་ཡིན་པར་སྤྱི་ཚོགས་ལ་ཞབས་འདེགས་བསྒྲུབ་རྒྱུ་དང་། ལྷག་པར་དུ་རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་འཐབ་རྩོད་ཐོག་ནུས་པ་སྤུངས་ཐུབ་པ་གང་ཞིག་མི་གཤིས་བཟང་པོ་ཞིག་བསྐྲུན་རྒྱུ་དེ་ཡིན་པ་གསུངས་འདུག། ཕྱོགས་མཚུངས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་ནང་དུ་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་ལ་རང་གི་སྐད་ཡིག་དང་། རིག་གཞུང་སྲོལ་རྒྱུན་གོམས་གཤིས་བཅས་པ་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་དག་བཙན་བྱོལ་དུ་ཡོད་པའི་བོད་ཕྲུག་རྣམས་ཀྱིས་ཤེས་པའི་ཐོག་ནས་སློབ་སྦྱོང་ཧུར་ཐག་གནང་དགོས་པའི་ལམ་སྟོན་གནང་འདུག། ད་ང་ཚོ་དེ་ལ་ཡ་རྣམ་པ་ཚོ་ལ་ཡ་ཆ་རྐྱེན་དཔེ་མི་སྲིད་ཡག་པོ་ཡོད་རེད། དཔེ་སྐལ་བ་བཟང་པོ་རེད། རེད་བ། དེ་འདྲ་སོང་ཙང་རྒན་ལགས་ཚོ་གི་སློབ་ཁྲིད་གནང་བཞག་རྒྱུ་འདི་དགེ་རྒན་ཐོག་ལ་ཡ་སོ་སོའི་སྦྱང་བརྩོན་ཧུར་ཐག་བྱེད་དགོས་ཡ། ང་ཚོ་དེ་གས་དེ་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་སྤུ་གུ་ཅིག་རེད། བསམ་བློ་བཏང་ནས་ར། བོད་ནང་ལ་ཡང་ང་ཚོ་ནང་བཞིན་ཡོད་མཁན་སྤུ་གུ་དེ་ཚོ་དཀའ་ངལ་ག་ཚོད་ཡོད་རེད། ཕ་མ་དང་ཁ་ཁ་ཆགས། རྒྱ་མི་གིས་སྡུག་པོ་བཏང་། ཕ་མ་ཚོ་དཀའ་ངལ་ནང་ལ་མྱངས། སྤུ་གུ་ཚོ་ཡིན་པས་ནས་སོ་སོའི་སྐད་དང་རིག་གཞུང་སྦྱང་ཡ་མེད་པའི་འདི་འདྲས་ཀྱི་དཀའ་ངལ་ཅིག་ནང་ལ་ཡོད་ས་རེད། ང་ཚོ་ད་རང་དབང་ལུང་པ་ནང་ལ་ཡ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་སློབ་གྲྭ་དང་འདི་གས་དེ་གི་བཀའ་དྲིན་ལ་བརྟེན་ནས་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་ནས། གོ་སྐབས་དུས་ཚོད་འདི་རྩ་བ་ཉིད་ནས་འཕྲོ་བརླག་བཏང་གནང་རྒྱུ་ཡོད་མ་རེད། ཡག་པོ་བྱས་ནས་གནང་དགོས་རེད། ཨ་ནི་སློབ་སྦྱོང་གི་ཐོག་ནས་གལ་ཆེ་ཤོས་འདི་ད་གཙང་སྦྲ་འཕྲོད་བསྟེན་དེ་ཚོ་དཔེ་གལ་ཆེན་པོ་རེད། ང་ཚོ་སློབ་སྦྱོང་ཡག་པོ་ཅིག་བྱེད་ཡ་ལ་མིའི་གི་གཙང་སྦྲ་དང་འཕྲོད་བསྟེན་དེ་ཡག་པོ་དགོས་འདུག། ད་ད་ལྟ་སློབ་གྲྭའི་ནང་ལ་ཡང་རྣམ་པ་ཚོ་ཅིག་གི་ཞལ་ལག་གི་མཐུན་རྐྱེན་རེད། འཛིན་གྲྭ་ནང་རེད། ཉལ་ཁང་ནང་རེད། ག་པར་ཡིན་ནའི་མཐུན་རྐྱེན་ཡག་ཐག་ཆོད་འདུག་བ། ཨ་ནི་དེ་ནས་ད་ང་ཚོ་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལ་གསུང་གི་ཡོད་རེད། ཡ་རབས་བཟང་སྤྱོད་དང་གཞན་ཕན་དང་དེ་འདྲ་གསུང་དུས། འདི་སོ་སོ་སློབ་གྲྭ་ནས་འགོ་ཚུགས་དགོས་པ་རེད། རྣམ་པ་ཚོ་ལ་སློབ་ཚན་ཐོག་ལ་ཡ་མ་རྒན་ལགས་ཀྱིས་ཁྲིད་བསྡད་ཡ་དེ་གས་དེ་སོ་སོ་ཉིན་རེ་ཉིན་རེ་བྱེད་དགོས་ཡ་དེ་ཆགས་ཡོད་རེད་ད། བཟང་པོ་བྱེད་དགོས་རེད། འཛིན་གྲྭའི་ནང་ལ་ཡ་བསླབ་ཡ་མི་བཟང་པོ་ག་འདྲས་བྱེད་དགོས་རེད། མི་ལ་གཞན་པ་ཕན་སེམས་ག་འདྲས་བྱེད་དགོས་རེད་ཟེར་རྒན་ལགས་འཛིན་གྲྭ་བསླབ་ཡ་དེ་སོ་སོ་འཛིན་གྲྭའི་ཕྱི་ལོགས་ནས་མར་ཐོན་དུས་འདི་ལག་ལེན་བསྟར་དགོས་ཀྱི་ཡོད་རེད། གཞན་ཡང་འདུ་འཛོམས་དེའི་ཐོག་ཤེས་རིག་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་ཁྲོད། བཙན་བྱོལ་དུ་བཞུགས་པའི་བོད་མི་རྣམས་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་རྒྱུའི་ལས་འགན་འཕར་མ་ཞིག་ཡོད་པ་དྲན་སྐུལ་གནང་འདུག། གཞན་ཡང་ཉིན་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ཤེས་རིག་དྲུང་ཆེ་རྣམ་གཉིས་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ཡིག་ཚང་དུ་འཚམས་གཟིགས་ཀྱིས་ལས་བྱེད་རྣམས་དང་ལྷན་དུ་འཛིན་སྐྱོང་ཚོགས་འདུ་སྐོང་ཚོགས་ཀྱང་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་3་རེས་གཟའ་ཟླ་བའི་ཉིན་རྒྱ་གར་བྱང་ཕྱོགས་མ་ན་ལིར་མངའ་རིས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་20་པ་དེ་འགོ་འཛུགས་གནང་འདུག་ཅིང་། མཛད་སྒོའི་ཐོག་དཔལ་ལྡན་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་མགོན་པོ་དོན་གྲུབ་ལགས་རྣམ་གཉིས་ཕེབས་ཞུགས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ར་བི་ཐ་ཀུར་ལགས་དང་། མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས། དེ་བཞིན་ཀུ་ལུ་དཔལ་རབ་གླིང་གི་ས་གནས་འགོ་འཛིན་བསྟན་འཛིན་རྣམ་རྒྱལ་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་སོགས་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་མགོན་པོ་དོན་གྲུབ་ལགས་ཀྱིས། རྒྱ་ནག་གཞུང་གིས་ཉེ་ལམ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སོགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་གནང་བར་ཆེ་མཐོང་གུས་བཀུར་དང་འབྲེལ། བོད་མི་རྣམས་རྡོག་རྩ་ཆིག་སྒྲིལ་གྱིས་བོད་ཀྱི་བདེན་པའི་འཐབ་རྩོད་ཕྱོགས་སུ་ནུས་པ་མཉམ་སྤུངས་དགོས་པའི་ཞབས་སྐུལ་གནང་འདུག། རྩ་བའི་མངའ་རིས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་20་པ་དེ་ཁ་ཉིན་ཕྱི་ཚེས་3་ནས་དེ་རིང་ཕྱི་ཚེས་5་བར་ཉིན་གྲངས་གསུམ་གྱི་རིང་ཚོགས་ཡོད་པ་རེད། ཕྱི་ཟླ་8་པའི་ཚེས་2་ཉིན་མོ་འདི་བཞིན་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་ནས་ཟླ་བ་གཅིག་འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཉིན་དེར་བཙན་བྱོལ་བོད་མི་རྣམས་ནས་རྒྱལ་གཅེས་པ་ཁོང་ལ་རྗེས་དྲན་དང་། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་ངོ་རྒོལ་གྱི་ལས་འགུལ་གཅིག་རྗེས་གཉིས་མཐུད་ངང་སྤེལ་བཞིན་ཡོད་པ་རེད། དེ་ཡང་ཉི་ཧོང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཉི་ཧོང་བོད་རིགས་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོར་རྟེན་གཞི་བྱས་པའི་ཇིང་གུ་རྡོ་རིའི་སྐྱེད་ཚལ་དུ། ས་གནས་བོད་མི་རྣམས་དང་བོད་དོན་རྒྱབ་སྐྱོར་བ་རྣམས་ལྷན་འཛོམས་གནང་སྟེ། རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་ནས་ཟླ་བ་གཅིག་འཁོར་བའི་ཉིན་མོ་རྗེས་དྲན་ཞུས་འདུག། འདུ་འཛོམས་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་ངོ་རྒོལ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གི་ཁྲིམས་ཡིག་གསར་པ་དེར་དོ་སྣང་ཡོང་ཆེད་རང་ལུས་མེར་སྲེག་གནང་ཡོད་པ་འགྲེལ་བརྗོད་དང་། རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱི་མཐའ་མའི་ཞལ་ཆེམས་དྲན་པའི་ཐོག་ནས། རྒྱ་ནག་དམར་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དང་། རྒྱ་ནག་གཞུང་གིས་བོད་དང་ལྷོ་སོག་ཤར་ཏུར་ཀི་སི་ཐན་སོགས་སུ་ལག་བསྟར་བྱེད་བཞིན་པའི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་གནང་དགོས་པའི་ཞབས་སྐུལ་གནང་འདུག། ཉིན་དེར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཇིང་གུ་རྡོ་རིའི་སྐྱེད་ཚལ་ནས་འགོ་བཙུགས་ཏེ་ཤི་བུ་ཡ་གྲོང་ཁྱེར་གྱི་ཁྲོམ་ལམ་གཡས་གཡོན་དུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱིས། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ཕྱིར་འཐེན་ཡོང་བར་རྒྱ་ནག་གཞུང་ལ་གནོན་ཤུགས་ཡོང་བ་དང་། བོད་ནང་གི་དངོས་ཡོད་གནས་སྟངས་རྟོག་ཞིབ་ཆེད་ཞིབ་འཇུག་བྱེད་པོའི་ཚོགས་ཆུང་ཆེད་གཏོང་དགོས་པའི་ཞུ་འབོད་སོགས་གནང་འདུག། གཞན་ཡང་ཉིན་དེར་ཀྲོ་ཀིའོ་གཙུག་ལག་སློབ་གཉེར་ཁང་དུ་རླུང་རྟ་ཞེས་བོད་མིའི་འཐབ་རྩོད་དང་། བོད་དོན་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་རྣམས་ཀྱི་ལོ་རྒྱུས་གསལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་དང་། དེ་བཞིན་རང་ལུས་མེར་སྲེག་དང་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་སྐོར་བགྲོ་གླེང་ལས་རིམ་ཞིག་ཀྱང་ཚོགས་གནང་འདུག། ལས་རིམ་འདིའི་ཐོག་མི་གྲངས་200་ལྷག་ནས་མཉམ་ཞུགས་གནང་འདུག། ཡང་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡེ་ནར་བོད་རིགས་ཚོགས་པ་དང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་Save Tibet ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་དོན་རྒྱབ་སྐྱོར་བ་བཅས་ཀྱི་གོ་སྒྲིག་འོག་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ལ་རྗེས་དྲན་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། དེ་ཡང་ཨོ་སི་ཀྲི་ཡའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ལ་ངོ་རྒོལ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མིའི་ཚེ་སྲོག་ལ་རིན་ཐང་བརྩིས་པའི་ཐོག་ནས་ཡ་ལན་ཚད་ལྡན་དགོས་པའི་ཞུ་འབོད་འོག་ཡུལ་དེར་གནས་འཁོད་རྒྱ་ནག་གཞུང་ཚབ་ཁང་ནས་འགོ་བཙུགས་ཏེ་རྒྱལ་ས་ཝི་ཡེ་ནའི་ས་ཚིགས་ལྟེ་བ་Stephansplatz བར་དུ་ཞི་བའི་རྔམ་སྟོན་གནང་འདུག། སྐབས་18་པའི་བོད་མི་མང་སྤྱི་འཐུས་རྣམ་པའི་ལས་འཁུར་དམ་འབུལ་ཞུས་པའི་རྗེས། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་བ་རི་ཟླ་བ་ཚེ་རིང་ལགས་རྣམ་གཉིས། ཕྱི་ཚེས་5་ནས་13་བར་རྒྱ་གར་ལྷོ་ཕྱོགས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མི་གཞིས་ཆགས་དང་། ལྷོ་སྤྱི་ཁྱབ་ཁོངས་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ཉེ་ལམ་ཕྱི་ཟླ་8་པའི་ཚེས་1་ཉིན་ནས་བཟུང་ཟླ་བ་གསུམ་རིང་གི་བོད་ཀྱི་སྐད་ཡིག་འཛིན་གྲྭ་འགོ་འཛུགས་གནང་ཡོད་པ་རེད། དེ་ཡང་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། ཉི་ཧོང་སྐུ་ཚབ་དོན་ཁང་དང་འབྲེལ་ཡོད་ལས་བྱེད་རྣམས་ནས་ཟབ་སྦྱོང་ཐོག་མཉམ་ཞུགས་གནང་མཁན་སློབ་མ་ཚོར་བོད་ཡིག་སློབ་ཁྲིད་གཙོ་བོར་བྱས་པའི་བོད་མིའི་ཆོས་དང་རིག་གཞུང་ལོ་རྒྱུས་བཅས་ཀྱི་སློབ་ཁྲིད་གང་ཡོང་གནང་རྒྱུ་ཡིན་པ་གསུངས་འདུག། ཟླ་གྲངས་གསུམ་རིང་གོ་སྒྲིག་ཞུས་པའི་བོད་ཀྱི་སྐད་ཡིག་འཛིན་གྲྭ་དེ་བཞིན། སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་དང་། ལས་བྱེད་ཚེ་ལྷ་ལགས་རྣམ་གཉིས་ནས་སློབ་ཁྲིད་གནང་རྒྱུ་ཡིན་པ་དང་། ཟབ་སྦྱོང་འདིའི་ཐོག་སློབ་མ་ཁག་ཅིག་གསར་པ་དང་ཁག་ཅིག་བསྐྱར་དུ་འཛུལ་ཞུགས་གནང་མཁན་ཡིན་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།